མ་བླ་མ་ཙོང་ཁ་པ་ཆེན་པོ་རྗེ་རིན་པོ་ཆེ་བཞུགས་ནས་ཐག་ཚོད་དུ་འཁོར་དག་པ་རྣམ་གཅིག་ཡོད་རེད། དེའི་ནང་ནས་རྗེ་རིན་པོ་ཆེ་མ་འོངས་པ་ན་དགེ་ལུགས་ཀྱི་བསྟན་པ་དེ་ལ་སྲུང་སྐྱོབ་བྱེད་མཁན་གྱི་ཆོས་སྐྱོང་གི་སྐུར་བཞེངས་དགོས་ན་སུ་གསུངས་དུས་འདུལ་འཛིན་གྲགས་པ་རྒྱལ་མཚན་ཁོང་ཡིན་གསུངས་པ་ཞལ་བཞེས་གནང་བ་དམ་བཅའ་མཛད་རེད། དེའི་རྗེས་ནས་རྒྱལ་མཆོག་ལྔ་པ་ཆེན་པོ་འོ་ལེ་རྒྱལ་བ་དེ་ནས་པོ་སྐུ་ཕྲེང་ལྔ་པ་ཐག་ཚོད་ལ། འོ་ལེ་རྡོ་རྗེ་ཤུགས་ལྡན་གྱི་དེ་ནས་ཁོང་ཕོ་བྲང་ལ་རྡོ་རྗེ་ཤུགས་ལྡན་གྱི་བཤད་པ་མཛད། འོ་ལེ་ད་ལྟ་ལྷ་ས་ལ་པོ་ཏི་ཁང་བཟང་དེ་དང་ཕ་དེ་ནས་རི་བོ་ཆོས་གླིང་གི་དགོན་པ་དེ་རིམ་པ་རྡོ་རྗེ་ཤུགས་ལྡན་གྱི་རྟེན་ཁང་དེ་འདི་པ་ཡོད་གི་ལེ་ལེ་རེད། ང་ཆོས་རྗེ་གི་ཐག་ཚོད་དུ་ཕུལ་ཡོད། འོ་ལེ། རྒྱ་ཆེན་དེ་ནས་འོ་ལེ་གདན་དྲངས་ཟེར་སོང་དེ་ངས་གི་དེ་བཤད་ཡོང་ཟེར་མ་རེད། མ་མགོན་དགོན་པ་གོ་སྔོན་ཆད་སྔོན་ཆད་ནས་ལོ་རྒྱུས་ཀྱི་སྟེང་ལ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་བསྟེན་ཚུལ་རེད། སྔོན་ཆད་ལ་དེ་ལས་གི་མི་ཚེ་དཔོན་རུ་སྐུ་རྟེན་དུ་རེད། ཨ་ཡོང་སྐུ་རྟེན་དུ་ལྷ་འབབ་ཡོད་དེ་འུ་རུ་ཨ་ཆུ་ཨ་ཆུ་སྔོན་ལ་དེ་གའི་མ་རྒན་ཚོ་གི་ཤེས་རིག